ཁམས་བཟང་། ཡ། ད་འཛིན་གྲྭ་10པའི་གི་ང་ཚོའི་སློབ་ཚན་གཉིས་པ། Second chapter, Acids, Bases and Salt. ཨ་ནི་ད་རེས་ང་ཚོ་Acid, Bases and Salt སྒང་སྦྱང་གི་ཡིན། Acid, Bases and Salt སྒང་མ་སྦྱང་སྔོན་ལ་ད་འཛིན་གྲྭ་7པ་ནས་བྱས་ནས་ང་ཚོ་གི་Acid, Bases and Salt སྒང་སྦྱང་བཞིན་པ་རེད། ཨ་ནི་བྱས་ཙང་ངས་འདི་གའི་ཚང་མ་དྲན་གསོ་ཞིག་བླངས། ཨ་ནི་འདི་ནས་དེ་རྗེས་ལ་ང་ཚོ་སློབ་ཚན་འདི་ནང་ལོགས་ལ་ཨ་ནི་ག་རེ་སྦྱང་དགོས་ཡོད་མེད་ཨ་ནི་དེ་ང་ཚོ་དེ་ལ་མུ་མཐུད་འགྲོ་གི་ཡིན་ཞུ་ཡ་ཡིན། ཡ། དང་པོ་acids ལབ་ན་ག་རེ། Bases ལབ་ན་ག་རེ། Salt ལབ་ན་ག་རེ། འདི་ང་ཚོ་གི་ཧ་གོ་ཡ་བྱས། ཨ་ནི་འདི་ང་ཚོ་ད་རིང་ཚོགས་ཐེངས་དང་པོ་བྱས། ད་རིང་ང་ཚོ་གི་ཚོགས་ཐེངས་དང་པོ། ཡ། Acids ལབ་དུས་ཙ་ནས། Those substance which has sour in taste. ང་ཚོས་ཁ་ལག་ཅིག་ང་ཚོས་ཟ་ཡོང་དུས་ཙང་ཁ་ནང་བྲོ་བ་སྐྱུར་མོ་ཅིག་སླེབས་ཀྱི་ཡོད་ན། ཨ་ནི་དེ་ཚོ་གྲས་ང་ཚོ་གི་acids ལབ་ཀྱི་རེད། ཁོ་བྲོ་བ་སྐྱུར་མོ་ཡིན་དགོས་རྒྱུ་མཚན་ག་རེ་ཟེར་ན། Because it has acidic, sorry, acid. It has acids. ཁོ་རང་ལ་acids ཡོད་རེད། བྱས་ཙང་ཁོ་སྐྱུར་མོ་རེད། Acid ཡོད་པའི་རྒྱུ་མཚན་གྱིས་སྐྱུར་མོ་ཡོད་རེད། རེད་བ། ཨ་ནི་substance which taste bitter. ང་ཚོ་གི་ཁ་ནང་ཁག་ཏིག་ཅིག་རེད་བ། བྲོ་བ་ཁག་པོ་ལ་དཀའ་བ་ལ་རེད་བ། འོ་དེ་འདྲའི་བྲོ་བ་ཅིག་སླེབས་ཀྱི་ཡོད་ན་ཨ་ནི་འདི་base རེད། Those substance which contain base. ཁོ་རང་substance དེ་ནང་base ཡོད་ཙང་ཁོ་བྲོ་བ་དེ་ཨ་ནི་ཁག་ཏིག་ལ་དེ་འོ་དེ་ཆགས་པ་རེད། འོ་ཡ། དེ་ནས་salt ལབ་དུས་ཙ་ནས་ཨ་ནི་acid དང་base གཉིས་ཀྱིས་ཨ་ནི་གྲུབ་བྱས་ནས་ཨ་ནི་ང་ཚོ་ལ་རག་བསྡད་པའི་གི་ཨ་ནི་compound ཅིག་ཡོད་རེད། འོ་དེ་compound དེ་ཚང་མ་ལ་ང་ཚོ་གི་salt neutralization reaction གི་ཐོག་ནས་ཨ་ནི་གྲུབ་བཞག་རྒྱུ་དེ་ལ་ང་ཚོ་གི་salt བྱས། Salt ལབ་དུས་ཙ་ནས་ནམ་རྒྱུན་ང་ཚོ་གི་ཨ་ནི་ཁ་ལག་ནང་བླུག་ཡས་ཀྱི་ཚྭ་ཅིག་ཡོད་རེད་མ་རེད། འོ་དེ་ཚྭ་དེ་ཚོ་ཡང་salt རེད། ཚྭ་དེ་གའི་salt རེད། དེ་ཡིན་ནའང་ད་ང་ཚོ་སྐབས་སུ་བབ་པ་salt ལབ་དུས་ཚྭ་གཅིག་པོ་ཡིན་པ་ཁྱབ་ཀྱི་མ་རེད། Salt ལབ་དུས་ཚྭ་མ་ཡིན་པའི་གི་chemical མང་ཐག་ཆོད་ཡོད་རེད། ཚང་མ་salt ལབ་ནས། Acid, bases and salt. ད་ངེད་ཀྱི་acid ང་ཚོ་གི་དེ་example འདྲ་ཅིག་ལབ་པ་འདྲ་བྱས་ན་acid ཁ་ཤས་ཅིག་ངེད་ཀྱི་དྲན་གསོ་ལ་ཡང་སྔོན་ལ་དྲན་གསོ་ལ་ཡང་ད་acid ཁ་ཤས་ཅིག་ངེད་ཀྱི་example ལབ་ན་ང་ཚོ་གི་acid HCl, HNO3 རེད་ལ། H2SO4། འོ་འདི། དེ་ལབ་དུས་HCl ལབ་དུས་hydrochloric acid། HNO3 ལབ་དུས་nitric acid། H2SO4 ལབ་དུས་sulfuric acid། Hydrochloric acid, nitric acid, sulfuric acid, these are mineral acids. དེ་གས་ང་ཚོ་གི་mineral acid རེད། དེ་མ་ཡིན་པའི་གི་ང་ཚོ་ད་དུང་གི་acid ག་རེ་ཡོད་རེད་ཟེར་ན་ཨ་ནི་acetic acid ལབ་ཡ་དེ་རེད། Acetic acid ལབ་དུས་ཙ་ནས་ང་ཚོ་གི་ནམ་རྒྱུན་ཞི་ཏུ་དང་ཆའོ་མིན་དང་དེ་འདྲའི་མཆོད་གནང་དུས་ཙ་ནས་དེ་ནང་ལོགས་ལ་ཨ་ནི་brown, liquid brown ཅིག་མང་བླུག་གི་འདུག་མི་འདུག་འོ་དེ་acetic acid, vinegar རེད་བ། Vinegar དེ་ཚོ་གྲས་ང་ཚོ་ནམ་རྒྱུན་ཆའོ་མིན་བཟོས་ནས་vinegar བླུག་དགོས་རེད་བ། འོ་དེ་ཚོ་གྲས་ག་རེ་ཆགས་ཟེར་ན་acetic acid། འོ་དེ་ཚོ་ག་རེ་organic acid། Organic acid ལ་ང་ཚོ་གི་ཡང་འདི་ནས་lactic acid ལབ་ཡ་དང་འདི་ནས་acid སྐོར་ཁང་formic acid ལབ་ཡ་ར་acid སྐོར་མང་པོ་སྤེལ་ཡོད་རེད། དེ་ཚོ་གྲས་ཚང་མ་organic acid བྱས། ཚིག་བདུན་པོ་སྦྱངས་ཡིན་པ་དྲན་གྱི་འདུག་བ། རྣམ་པ་ལྷན་རྒྱས། ཨ་ནི་hydrochloric acid, nitric acid, sulfuric acid གལ་ཆེན་པོ་ཅིག་སྦྱངས་པ་འདྲ་བྱས་ན་འདི་གནད་འགག་ཆེ་རེད། འདི་ང་ཚོ་ཤེས་དགོས། ད་འདི་ནས་base འདྲ་པོ་ཆ་བཞག་ན། Sodium hydroxide, potassium hydroxide, calcium hydroxide དེ་ཚོ་གྲས་base རེད། Strong base རེད། Strong base. ཨོ་དེ་ནང་བཞིན་དེ་གའི་ལ་strong acid རེད། ད་དེ་གའི་acid strong acid ཡིན་པ་མ་ཚད་mineral acid རེད། དེ་གའི་strong base རེད། ཨ་ནི་base ལབ་དུས་ཙ་ན་ང་ཚོ་ཁོ་ལ་hydroxide དེ་བསྡད་དགོས་རེད། ཨོ་དེ་འདྲའི་བསྡད་དེ་ཅིག་ང་ཚོ་གི་base བྱས། ཡ། ད་ང་ཚོ་གི་salt ལབ་དུས་ཙ་ནས། Salt ལབ་དུས་ཙ་ནས་དཔེར་ན་sodium chloride, magnesium hydroxide, ཡ། Hydroxide དེ་ཕལ་ཆེར་གོ་base ཡིན་ན། ཡ་འདུག་བྱ་ད། Sodium chloride, magnesium chloride, calcium carbonate རེད་ད། ཨ་ནི་zinc sulfate། ཨོ་དེ་ཚོའི་གྲས་ང་ཚོ་གི་ག་རེ་ཆགས་རེད་ཟེར་ན། དེ་ཚོ་ཚང་མ་ང་ཚོ་གི་སོལ་ཆགས་རེད། སོལ་ཆགས་དུས་ཟེར་ན་དཔེར་ན། ཀློ་རིན་གྱི་འདི་བྱས་ན་ཀློ་རའིཌ་དེ་ཚོ་ཚང་མ་ཀློ་རའིཌ་ཆགས། ཀློ་རིན་དང་རེད་ད། ཀློ་རིན་དང་ང་ཚོ་གི་ཧའི་ཌྲོ་ཨོག་སའིཌ་ཅིག་ང་ཚོ་གི་བེ་སི་ཅིག་ང་ཚོ་གི་རི་ཨེཀ་བྱས་ན། ཧའི་ཌྲོ་ཀློ་རིག་ཨེ་སིཌ་དང་མེ་ཊལ་ཅིག་ང་ཚོ་གི་རི་ཨེཀ་བྱས་པ་འདྲ་བྱས་ན་ང་ཚོ་གི་མེ་ཊལ་ཀློ་རའིཌ་དེ་ཚོ་ལེན་ཡོང་གི་རེད། དཔེར་ན་ད་ནའི་ཊྲིག་ཨེ་སིཌ་མཉམ་དུ་ལ་མེ་ཊལ་དེ་ཚོ་རི་ཨེཀ་བྱས་ན་ནའི་ཊྲེ་ཊི་ལེན་ཡོང་གི་རེད། ནའི་ཊྲེ་ཊི་དེ་ཚོ་ཚང་མ་སོལ་རེད། རེད་ད། སོ་ཌི་ཡམ་ནའི་ཊྲེ་ཊི་ལབ་ཡ་དེ་འདྲ། སོ་ཌི་ཡམ་ནའི་ཊྲེ་ཊི་ལབ་ཡ། པོ་ཊེ་ཤི་ཡམ་ནའི་ཊྲེ་ཊི་ལབ་ཡ། ཨོ་དེ་འདྲ་སླེབས་པ་འདྲ་བྱས་ན་དེ་ཚང་མ་ང་ཚོའི་སོལ་ཆགས། ཨ་ནི་ནའི་ཊྲེ་ཊི། སལ་ཕུ་རིག་ཨེ་སིཌ་མཉམ་དུ་སལ་ཕེ་ཊི་དེ་ཚོ་གྲས་ཚང་མ་སལ་ཕེ་ཊི་ཚང་མ་ཨ་ནི་སལ་ཕུ་རིག་ཨེ་སིཌ་མཉམ་དུ་ལ་ཚུར་རི་ཨེཀ་བྱས་ནས་ཡོང་རེད་འདུག་ད་ང་ཚོ་གི་སོལ་ད་ངས་ག་ལ་ཨེ་སིཌ་དང་བེ་སི་གཉིས་རི་ཨེཀ་བྱས་ནས་སོལ་ཆགས་སྟངས་སྐོར་ལ་ངས་འདུག་ཤེས་ཀྱི་ཡོད་རེད། ཨ་ནི་འདི་གི་ཚང་མ་སོལ་རེད། སོལ་ལབ་དུས་ཙ་ནས་སོ་ཌི་ཡམ་ཀློ་རའིཌ་གཅིག་པོ་མ་རེད་འདུག་ཨ། སོལ་མང་པོ་ཞིག་ཡོད་རེད། དེ་ཚང་མ་ལ་སོལ་ལབ་ཀྱི་རེད། ད་ཨེ་སིཌ་བྱས། བེ་སི་བྱས། སོལ་བྱས། ད་ག་དུས་ཡིན་ནའི་ང་ཚོ་གི་ད་འདི་སྔོན་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་ང་ཚོ་ཟ་ཡ་བཏུང་ཡ་དེ་ཚོ་ནང་ལོགས་ཡོད་བསྡད་པའི་ཨེ་སིཌ་དང་བེ་སི་དབྱེ་བ་ཕྱེ་ཡ་དེ་ད་བྲོ་བ་བལྟས་ནས་ང་ཚོ་གི་བྲོ་བ་སྐྱུར་མོ་ཡོད་ན་ཨེ་སིཌ་རེད་ཤག་བྲོ་བ་ཁག་ཏི་ཡོད་ན་ཨ་ནི་ཁོ་བེ་སི་རེད་ཤག་ཟེར་ང་ཚོ་བཤད་ཐུབ་ཀྱི་རེད་བ། ད་ཀེ་མི་ཀལ་དེ་ཚོ་གྲས་བྲོ་བ་བལྟ་ཡ་རེད་པས་ཟེར་ན་མ་རེད་ཅེ། ཀེ་མི་ཀལ་དེ་ཚོ་གྲས་བྲོ་བ་བལྟ་ཡ་ཡོད་མ་རེད། ཁོ་ཊེ་སི་ཊི་བྱེད་ཀྱི་རེད། ཊེ་སི་ཊི། ལེབ་ལ་ཕྱིན་ནས་ཊེ་སི་ཊི་བྱས་རེད། ད་ཊེ་སི་ཊི་བྱས་ལ་ཨ་ནི་ཨེ་སིཌ་དང་བེ་སི་ལབ་ཡ་དེ་དབྱེ་བ་ཕྱེ་ལ་ང་ཚོ་ལ་ཨིན་ཌི་ཀེ་ཊར་སི་དེ་འདྲ་ཡོད་རེད། ནེ་ཅུ་རལ་ཨིན་ཌི་ཀེ་ཊར་སི་དང་ཨ་ནི་ག་རེ་སིན་ཐེ་ཊིག་ཨིན་ཌི་ཀེ་ཊར་སི་དེ་འདྲ་ཡོད་རེད། ད་ཨིན་ཌི་ཀེ་ཊར་སི་དེ་ཚོ་དང་ཨ་ནི་དེ་ཚོ་མཉམ་དུ་ལ་རི་ཨེཀ་བྱེད་ཡོང་དུས་ཙ་ནས་ཨ་ནི་they change their colors. ཨིན་ཌི་ཀེ་ཊར་ལབ་དུས་ཙ་ནས་it indicates by giving color, by changing color. ཀ་ལར་ཅིག་ཅེན་ཇི་བྱས་ནས་ཁོ་གིས་ཨིན་ཌི་ཀེ་ཊི་བྱེད་དགོས་རེད། བྱས་ཙང་འོ་དེ་འདྲའི་གི་ཨིན་ཌི་ཀེ་ཊི་བྱེད་མཁན་གྱི་ཨ་ནི་ཀེ་མི་ཀལ་སི་དེ་ཚོ་ལ་ང་ཚོ་གི་ཨིན་ཌི་ཀེ་ཊར་སི་ལབ་ཀྱི་རེད། དཔེར་ན་ཆ་བཞག་ན། འཛིན་གྲྭ་བདུན་པ་རང་ལ་ང་ཚོ་སྦྱངས་པ་རེད་བ། འཛིན་གྲྭ་བདུན་པ་ལ་ཤོག་གུ་སྒང་ལ་ང་ཚོ་གི་ཨ་ནི་ཊར་མ་རིག་པའུ་ཌར་གི་ཨ་ནི་སེར་པོ་བྱུག་ཨ་ནི་འདི་སྐམ་ཚར་རྗེས་ལ་ཨ་ནི་ང་ཚོ་གི་ཡིག་རྩིས་ཀྱི་ཁུ་བ་ལེན་བྱས་ནས་འདི་ག་ཡི་གེ་བྲིས་དུས་ཙ་ནས་ཨ་ནི་ཡི་གེ་དེ་རྗེས་ལ་དམར་པོ་མཐོང་གི་འདུག་འོ་དེ་འདྲ་བྱས། Turmeric powder changes color. རེད་ད། With base, turmeric change to red, and with acid, turmeric change to yellow. Turmeric color དེ་ཡེ་ལོ་ལ་ཅེན་ཇི་བྱེད། བྱས་ཙང་ཊར་མ་རིག་པའུ་ཌར་དེ་གི་ཀ་ལར་ཅེན་ཇི་བྱེད་ཀྱི་ཡོད་ཙང་it indicates. ཁོ་གིས་ཨིན་ཌི་ཀེ་ཊི་བྱེད་ཀྱི་ཡོད་རེད། བྱས་ཙང་ཊར་མ་རིག་པའུ་ཌར་དེ་ཚོ་དང་། འདི་མ་ཡིན་པའི་གི་ང་ཚོ་གི་ལི་ཊི་མ་སི་ཡོད་རེད། ལི་ཊི་མ་སི། ལི་ཊི་མ་སི་ལབ་ཡ་དེ་ཨ་ནི་ལའི་ཁེན་སི་ནས་ཚུར་ང་ཚོ་ལ་ལའི་ཁེན་སི་ནས་ཨེགས་ཊེག་བྱས་བཞག་ཡོད་རེད་བ། ལའི་ཁེན་སི་ནས་ཨེགས་ཊེག་བྱས་བྱས་ནས་ཨ་ནི་ང་ཚོ་ལ་རག་བསྡད་པའི་གི་པར་པལ་ལི་ཀུའིཌ་ཅིག་ཡོད་རེད། པར་པལ་སབ་སི་ཊེན་སི། འོ་བྱས་ཙང་ལི་ཊི་མ་སི་དེ་ལི་ཊི་མ་སི་སོ་ལུ་ཤན་ཡང་ཡོད་རེད། ལི་ཊི་མ་སི་པེ་པར་ཡང་ཡོད་རེད། བྱས་ཙང་ལི་ཊི་མ་སི་སོ་ལུ་ཤན་དང་ལི་ཊི་མ་སི་པེ་པར་དེ་ཚོ་དང་ར་ང་ཚོ་གི་ཨིན་ཌི་ཀེ་ཊར་བྱས་ནས། These are natural indicators. དེ་མ་ཡིན་པའི་གི་ཡང་ང་ཚོ་གི་ཅའི་ན་རོ་སི་ལབ་ཡ་དང་དེ་ཚོ་གི་པེ་ཊལ་སི་གི་ཨ་ནི་དེ་དང་རེཌ་ཀེ་བེཇ་དང་དེ་ཚོ་གི་པེ་ཊལ་སི། དེ་ཚོ་གི་ཕ་གི་གི་ཁ་ཐུག་ལིབ་སི་གི་ཨ་ནི་ཨེགས་ཊེག་དེ་ཚོ་དང་གི། They also can be used as a indicator, natural indicator བྱས་ནས་བེད་སྤྱོད་བཏང་ཆོག་གི་རེད། དེ་མ་ཡིན་པའི་ད་ང་ཚོ་གི་ཨིན་ཌི་ཀེ་ཊར་སི་དེ་མ་ཡིན་པའི་སིན་ཐེ་ཊིག་ཨིན་ཌི་ཀེ་ཊར་སི། ང་ཚོ་ལ་སིན་ཐེ་ཊིག་ཨིན་ཌི་ཀེ་ཊར་སི་ད་ལྟ་ང་ཚོ་གི་ natural indicator like litmus. ལི་ཊི་མ་སི་ལ་དབྱེ་བ་ཕྱེ་ན་རེཌ་དང་། རེཌ་ལི་ཊི་མ་སི་དང་། ལི་ཊི་མ་སི་དང་བྷ་ལུ་ལི་ཊི་མ་སི། ད་འདི་ལི་ཊི་མ་སི་ཁོ་རང་ཀ་ལར་དེ་པར་པལ་རེད། ཡིན་ནའི་ང་ཚོ་ཀ་ལར་དེ་ང་ཚོ་གི་ཅེན་ཇི་བྱས་ནས་རེཌ་ལི་ཊི་མ་སི་དང་བྷ་ལུ་ལི་ཊི་མ་སི་ལ་ང་ཚོས་ཅེན་ཇི་བྱས་ཡོད་རེད། ད་བྷ་ལུ་ལི་ཊི་མ་སི་ཅིག་རེཌ་ལ་ཀོན་ཝར་ཆགས་ཀྱི་ཡོད་སོང་ན་ཨ་ནི་དེ་གི་ substance, converting substance is considered as a acid. Blue litmus red ལ་ཀོན་ཝར། རེཌ་ལི་ཊི་མ་སི་བྷ་ལུ་ལ་ཀོན་ཝར་བྱེད་ཀྱི་ཡོད་ན། that converting substance is called as a base. ར་བེ་སི་གཅིག་གིས་རེཌ་ལི་ཊི་མ་སི་གཅིག་བྷ་ལུ་ལ་ཊརན་བྱེད་ཀྱི་རེད། ཨ་ནི་ཨེ་སིཌ་གཅིག་གིས་ཨ་ནི་བྷ་ལུ་ལི་ཊི་མ་སི་གཅིག་རེཌ་ལ་ཊརན་བྱེད་ཀྱི་རེད། བྷ་ལུ་ལི་ཊི་མ་སི་དེ་རེཌ་ལ་ཚུར་ཊརན་བྱེད་མཁན་དེ་སུ་ཡིན་དགོས་རེད་ཟེར་ན་ཨེ་སིཌ་ཡིན་དགོས་རེད། ཨེ་སིཌ་ཡིན་དགོས་རེད། རེཌ་ལི་ཊི་མ་སི་དེ་ཕར་བྷ་ལུ་ལ་ཊརན་བྱེད་མཁན་དེ་སུ་ཡིན་དགོས་རེད་ཟེར་ན་བེ་སི་ཡིན་དགོས་རེད། བེ་སི་དང་ལི་ཊི་མ་སི་གཉིས་ཨེཌ་ཆགས་ན་ཨ་ནི་ང་ཚོ་ལ་ག་རེ་ blue litmus སྤྲད་ཀྱི་རེད། ཨ་ནི་blue litmus དང་ཨེ་སིད་གཉིས་ཀམ་བྷའིན་བྱས་སོང་ན་ཨ་ནི་ཁོ་གི་རེཌ་སྤྲད་ཀྱི་རེད། ཀ་ལར་དེ་ཅེན་ཇི་འདུག་སེ་བྱེད་ཀྱི་རེད། འོ་འདི་ང་ཚོ་གི་ཊེསི་ཊི་གཅིག་བྱས། ཨ་ནི་འདི་མ་ཡིན་པའི་གི་ཡང་synthetic indicators like ཨ་ནི་methyl orange། Methyl orange ལབ་ཡ་དང་phenolphthalein། Methyl orange ལབ་ཡ་དང་phenolphthalein ལབ་ཡ་དེ་འདྲ་གི་ཨ་ནི་ང་ཚོ་ལ་ཡང་ག་རེ་ཡོད་ཟེར་ན་synthetic indicators ཡོད་རེད། དེ་ཚོ་གིས་ཡང་ཁོ་རང་གི་ཨ་ནི་ལས་ཀ་ག་འདྲ་ག་འདྲ་བྱེད་ཀྱི་ཡོད་རེད། ཨེ་སིད་མཉམ་དུ་ག་རེ་འགྱུར་གྱི་རེད། བེ་སི་མཉམ་དུ་ག་རེ་འགྱུར་གྱི་རེད། འོ་དེ་ཚོ་གྲངས་ཚང་མ་ཨ་ནི་ང་ཚོ་གི་འཛིན་གྲྭ་བརྒྱད་པ་ནས་བྱས་ནས་སྦྱངས་རེད། འཛིན་གྲྭ་བདུན་པ་ལས་སྦྱངས་རེད། བདུན་པ་ལས་ང་ཚོ་གི་མེན་འདུག་བྱས་ནས་ཨེ་སིད་བེ་སི་སོལ་ཊི་བྱས་ནས་བདུན་པ་ལ་མེན་སྦྱངས་རེད། ཨ་ནི་བརྒྱད་པ་ལས་ཡང་དེ་ཚོ་གྲངས་ཀེ་མི་ཀལ་སི་དེ་ཚོ་ག་དུས་ཡིན་ནའི་ཀེ་མི་སི་ཊི་རི་ནང་ལོགས་ལ་ལེབ་ལ་རི་ཨེག་ཤན་ཅིག་སྟེར་གྱི་ཡོད་ན་ང་ཚོ་གི་ཨེ་སིད་བེ་སི་སོལ་ཊི་དེ་ཚོ་གི་དབྱེ་བ་ཕྱེ་སྟངས་དེ་གའི་ཨིན་ཌི་ཀེ་ཊར་སི་དེ་ཚོ་བེད་སྤྱོད་གཏོང་། ད་ད་ལོ་ང་ཚོ་འཛིན་གྲྭ་10པ་ལ་ཨ་ནི་ཨིན་ཌི་ཀེ་ཊར་སི་དེ་ཚོ་གྲངས་བེད་སྤྱོད་བཏང་བྱས་ནས་ཨ་ནི་ཨེ་སིད་རེད་དོ་བེ་སི་རེད་དོ་ཚང་མ་ང་ཚོ་གི་དབྱེ་བ་ཕྱེ་སྟངས་དེ་དེ་སློབ་ཚན་དེ་ནས་འགྲིམ་གྱི་རེད། ཡ། ད་ཨེ་སིད་གཉིས་ཀྱི་དེ་ལ་དེ་རིང་གཉིས་ཀྱི་ཁྱེད་ཚོ་ལ་ཨེ་སིད་གསུམ་ངོ་སྤྲོད། བེ་སི་གསུམ་ངོ་སྤྲོད། སོལ་ཊི་དེ་ཚོ་ངོ་སྤྲོད་འདུག་ཅེས་ཞུས་ཡོད། ཨ་ནི་དེ་ཚོ་ཚང་མ་ཡར་མར་acid base and salt དབྱེ་བ་ཕྱེ་མཁན་དེ་སུ་རེད་ཟེར་ན་ཨིན་ཌི་ཀེ་ཊར་སི་རེད་ཤག་ཨིན་ཌི་ཀེ་ཊར། ཨིན་ཌི་ཀེ་ཊར་ནང་ལོགས་ནས་ང་ཚོ་གི་ཨིན་ཌི་ཀེ་ཊར་ག་རེ་སྦྱངས་ཟེར་ན་ལི་ཊ་མཱས་སྦྱངས་པ་རེད། ཨ་ནི་མེ་ཐལ་ཨོ་རེན་ཇི་དང་ཕེ་ནོལ་ཕེ་ཐ་ལིན། དེ་ནང་བཞིན་ཊར་མ་རིག་དང་ཨ་ནི་འོ་དེ་འདྲ་ང་ཚོ་གི་ཨིན་ཌི་ཀེ་ཊར་སི་དེ་ཚོ་ཚང་མ་ཨ་ནི་ཚང་མ་དྲན་པ་གསོས་ན། ཨ་ནི་འདི་གས་ཀྱི་བེད་སྤྱོད་ག་དུས་གཏང་གི་ཡོད་མེད། ག་དུས་ང་ཚོ་གི་ཤེས་དགོས་ཡོད་མེད། འོ་དེ་ཚོ་གྲངས་ཨ་ནི་འདི་སློབ་ཚན་འདི་ནང་ལོགས་ལ་གནད་འགག་ཆེན་པོ་ཆགས་པ་རེད། ད་ང་ཚོ་གི་ཨེ་སིད་ལབ་དུས་ཙམ་ནས་ག་རེ་བྱེད་དོ། Acids are those substances which converts the blue litmus red, blue litmus red, and which has a ག་རེ། Sour in taste if it is edible. Edible in sour in taste ཡོད་ན་it contains acid. འོ་དེ་ནང་བཞིན་ཨེ་སིད་དེ་ཚོ་ག་རེ་ཟེར་ན་they are very corrosive in nature. ཁོང་ཚོ་གིས་ཨ་ནི་ང་ཚོ་ལ་ཟ་འཕྲུག་ལངས་ཡ་དང་འཚབ་ཆ་རྒྱག་ཡ་དང་འོ་དེ་ཚོ་གྲངས་ཤུགས་ཆེན་པོ་ཅིག་ཨེ་སིད་ཀྱིས་སྤྲད་ཀྱི་རེད། ད་ཡང་ཨེ་སིད་དཔེར་ན་ཆ་བཞག་ན་ངས་འདི་གའི་སི་ཊོང་ཨེ་སིད་རེད། HCl འདྲ་བོ་ཅིག་ཡིན་ན་ཨ་ནི་ང་ཚོ་གི་སི་ཊ་མག་ནང་ལོགས་ལ་our stomach secretes HCl, HCl secrete བྱེད་ཀྱི་རེད། ད་འོ་འདི་གི་ཨེ་སིད་འདི་གིས་ང་ཚོར་གནོད་ག་ཅིག་སྐྱེལ་གྱི་ཡོད་ཟེར་ན། འོ་འདི་ཨེ་སིད་འདི་གིས་ང་ཚོ་གི་སི་ཊ་མག་ནང་ལོགས་ལ་it helps us to kill those bacteria and it helps us to make a medium acidic where more digestion takes place. Digestion takes place བྱེད་ལ་འོ་འདི་བེད་སྤྱོད་གཏོང་། ད་འདི་ཨེ་སིད་འདི་གིས་ང་ཚོ་wall of stomach ག་རེ་བྱས་གནོད་སྐྱེལ་གྱི་མ་རེད་ཟེར་ན། ཁོ་ལ་ག་རེ་ཡོད་ཟེར་ན་མུ་ཀས་ཡོད་རེད། Mucus prevents acids the reaction with our wall of the stomach. འོ་འདུག་ཟེར་ན་we are protected. ཡིན་ནའི་གི་those acids དེ་ཚོ་གྲངས་ང་ཚོ་གི་ཁ་ལག་ཟ་དུས་over eating དང་ཨེ་འདྲ་ཆགས་ཡོང་དུས་ཙ་ནས་those acids which རེད་ད། Creates lots of indigestion problem. Indigestion problem འཚབ་ཤ་རྒྱག་ཡ་དང་འོ་དེ་འདྲའི་དཀའ་ངལ་སྤྲད་ཡོང་གི་རེད། འོ་འདི་དཀའ་ངལ་སྤྲད་ཡོང་དུས་ཙ་ན་ཨ་ནི་ང་ཚོ་གི་ཡང་གུ་ལུ་སིལ་ལབ་ཡ་དེ་འདྲ་དང་ཨ་ནི་ཡང་milk of magnesia དེ་འདྲ་དང་ཨ་ནི་བེ་སིག་དེ་ཚོ་ཨི་ནོ་དེ་ཚོ་གཏོང་། ཨི་ནོ་དེ་བེ་སིག་མེག་ནི་ཤི་ཡམ་ཁོ་ལོ་རའིཌ་དེ་འདྲ་ཡོད་དེ་འདྲ་འོ་དེ་ཚོ་གྲངས་བླུགས་སོང་ན་ཨ་ནི་ཁོང་ཚོ་ག་རེ་ཆགས་རེད་ཟེར་ན་ཨ་ནི་ང་ཚོ་གི་ཕ་གི་ནང་ལོགས་ལ་ཨེ་སི་ཌིག་ཨི་ཕེག་ཊི་དེ་ནིའུ་ཊི་ལའིཛ་བྱས་བྱས་ནས་ཨ་ནི་ནིའུ་ཊྲལ་ཆགས་ཐུབ་ཀྱི་རེད། འོ་དེ་འདྲ་གི་ད་ཨེ་སིད་ཀྱི་གནོད་སྐྱེལ། ད་འདི་ནང་བཞིན་བེ་སི། བེ་སི་དེ་ཚོ་ག་རེ་slippery in touch ལག་པ་འཆང་དུས་ཙ་ནས་གཅིག་ཡོད་རེད། ཁོ་འཇམ་པོ་ཆེ་ཡིད་ཚིག་ལག་པ་འཆང་རྒྱུ་soapy nature ཆེ་རེད། འོ་དེ་འདྲའི་གི་ཊཆ་ཡོད་སོང་ན་ཁོ་བེ་སིག་རེད། ཨ་ནི་བེ་སི་དེ་གི་བྲོ་བ་ཁག་དེ་རེད། ཨ་ནི་བེ་སི་དེ་ཚོ་གྲངས་དེ་ཨ་ནི་རེཌ་ལིཊ་མཱས་ཅིག་བུ་ལུ་ལ་ཊརན་བྱེད་ཀྱི་རེད། བེ་སི་གི་རེཌ་ལིཊ་མཱས་བུ་ལུ་ལ་ཊརན་བྱེད། འདུག་བྱས་ནས་ང་ཚོ་གི་དབྱེ་བ་ཕྱེ་སོང་ན་ཨེ་སིད་བེ་སི་དེ་གི་ང་ཚོ་དབྱེ་བ་ཕྱེ་ཐུབ་ཀྱི་རེད། ཨ་ནི་དེ་ཨེ་སིད་བེ་སི་དབྱེ་བ་ཕྱེ་མཁན་ལ་ང་ཚོ་ལ་རོགས་པ་བྱེད་མཁན་སུ་ཡོད་རེད་ཟེར་ན་ཨིན་ཌི་ཀེ་ཊར་སི། ཨིན་ཌི་ཀེ་ཊར་སི་ནང་ད་རིང་ང་ཚོ་གི་ལིཊ་མཱས་བྱས། ཕེ་ནོལ་ཕེ་ཐ་ལིན་བྱས། མེ་ཐལ་ཨོ་རེན་ཇི། འོ་དེ་གས་ག་ཅིག་གིས་ཨ་ནི་ཨེ་སིད་མཉམ་དུ་ལ་ཁ་ལར་ཅེན་ཇི་བྱེད་ཀྱི་འདུག་བེ་སི་མཉམ་དུ་ཁ་ལར་ཅེན་ཇི་བྱེད་ཀྱི་འདུག་དེ་གས་ཚང་མ་འཛིན་གྲྭ་བདུན་པའི་སློབ་དེབ་ནས་ཡོད་རེད། ངེས་པར་དུ་སྦྱང་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་ནས་སོལ་ཊི། དེ་གས་ཚང་མ་ཨེ་སིད་དང་བེ་སི་རི་ཨེག་ཊི་བྱས་ནས་ང་ཚོ་ལ་སོལ་ཊི་རག་ཡོང་གི་རེད། ཨ་ནི་སོལ་ཊི་དང་ཝ་ཊར་རག་ཡོང་གི་རེད། ཨ་ནི་དེ་གི་སོལ་ཊི་དེ་ཚོ་གྲངས་ཨ་ནི་ག་རེ། These are neutral, neither acidic nor basic. ཁོ་ ཁོ་ཨེ་སི་ཌིག་ཡང་མ་རེད། བེ་སིག་ཡང་མ་རེད། And they are compound. ཨ་ནི་ཀམ་པའུནཌ་རེད། ར། ཨ་ནི་འདིའི་ཀམ་པའུནཌ་འདི་ཚོ་ལ་ང་ཚོ་གིས་ག་རེ་ལབ་ཀྱི་རེད་ཟེར་ན་ང་ཚོ་གིས་སོལ་ཊི་ལབ་ཀྱི་རེད། ཨ་ནི་ང་ཚོ་གི་day to day life ལ and there are many many salts which are always རེད་ད་in contact with us. ང་ཚོ་མཉམ་དུ་ལ་ཀོན་ཊེཀ་ཡོད་པ་གི་ཨ་ནི་སོལ་ཊི་གང་དེ་རེད། སོལ་ཊི་དེ་ཚོ་ཚང་མ་ནིའུ་ཊྲལ་རེད། གསལ་པོ་ཆགས་སོང་ཨ། ཨ་ནི་དེ་རིང་ངེད་ཀྱི་དེ་སློབ་ཚན་འདི་acid base and salt གི་ཨིན་ཊྲོ་ཌག་ཤན་འདུག་བྱས་ནས་ཨ་ནི་དེ་ཙམ་བཤད་ཀྱི་ཡིན། ཨ་ནི་ཚོགས་ཐེངས་གཉིས་པ་ནས་བྱས་ནས་ང་ཚོ་གི་ད་དངོས་གནས་འཛིན་གྲྭ་10པ་གི་དེ་ནང་ལ་acid base and salt དེ་སྦྱང་སྟངས་ག་རེ་སྦྱང་དགོས་ཡོད་མེད། ཨ་ནི་འགྲོ་སྟངས་ག་རེ་འགྲོ་དགོས་ཡོད་མེད་དེ་གི་ང་ཚོ་